རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་བཙན་བྱོལ་བོད་ཀྱི་གསར་ཁང་དང་གསར་འགོད་པ་ཚོའི་དཀའ་གནད་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ཕྱི་ལོ་2024་ལོའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་དེ་ད་ལྟ་འགོ་འཛུགས་ཀྱིས་གཟའ་ཟླ་བའི་ཚེས་15་གི་ཉིན་ལ་ཨ་མི་རི་ཀ་གི་ད་ཨ་ཡོ་ཝ་མངའ་སྡེ་གི་ནང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུའི་སྐབས་སུ་ད་འོས་བསྡུའི་གྲོས་བསྡུར་ཚོགས་ཆུང་ངམ་ཁོ་ཀ་སི་དེ་གི་འོས་གྲངས་དེ་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲི་རམ་ལ་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡོད་པ་ཤར་ཡོད་པ་རེད། ཐེངས་འདིའི་ཀུན་གླེང་གི་ནང་དུ་འོས་བསྡུའི་གྲོས་བསྡུར་ཚོགས་ཆུང་ཞེས་པ་དེའི་བྱས་ཉེས་དང་སྲིད་འཛིན་ཁྲི་རམ་ད་ལྟའི་ཆར་ཁྲིམས་ཁང་དུ་ཁ་མཆུ་བཙུགས་ཡོད་པ་དེ་ཚོ་གི་ཤུགས་རྐྱེན། མངའ་སྡེ་སོ་སོ་གི་འོས་བསྡུའི་ཁྲིམས་མ་འདྲ་བ་བཅས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ང་ཚོའི་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཐོག་མ་བསྟན་འཛིན་ལགས། ད་ཁ་སང་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀ་གི་ད་ལྟ་ཨོ་ཡ་ཝ་མངའ་སྡེ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མིའི་འོས་བསྡུ་གི་ད་འོས་བསྡུ་གི་གྲོས་བསྡུར་ཚོགས་ཆུང་ལབ་དགོས་རེད་བ། ཁོ་ཀ་སི་ལ་དེ་གི་ཨ་ནི་མཐའ་མ་དེ་ལ་ད་ད་ལྟ་འོས་ཤོག་གི་གྲངས་མང་ཤོས་དེ་སྲིད་འཛིན་ཟུར་པ་ཁྲི་རམ་ལ་ཐོབ་ཡོད་པ་དེ་ཡོད་རེད། ཨ་ནི་སྤྱིར་བཏང་གྲོས་བསྡུར་ཚོགས་ཆུང་ཟེར་ཡ་དེ་ང་ཚོའི་ནམ་རྒྱུན་གི་འོས་ཤོག་བླུག་ཡ་གི་འོས་གྲངས་དེ་དང་གཅིག་པ་རེད་པས། ག་འདྲ་རེད་དེ། ལགས་རེད། ད་ད་རེས་ལས་འགུལ་འདི་ཨ་ཡོ་ཝ་མངའ་སྡེ་ནང་ལ་སྔོན་འགྲོའི་འོས་བསྡུ་གྲངས་ཀ་བསྡུ་ཡ་དེ་རེད་བ། ཁོས་སྔོན་འགྲོའི་འོས་བསྡུ་བསྡུ་ཡ་དེ་ལམ་གཉིས་འདུག་ལམ་ལུགས་སྲོལ་རུ་གཉིས། གཅིག་དེ་སྤྱིར་བཏང་ད་སྔོན་འགྲོའི་འོས་བསྡུ་ནང་བཞིན་མི་མང་ཚོ་འོས་འཕང་ཡ་དེ་རེད་འདུག་ཨ། ད་ད་ལྟ་ཁོ་ཀ་སི་ཟེར་ཡ་དེ་ཨ་མི་རི་ཀའི་ནང་ལ་མངའ་སྡེ་དྲུག་བདུན་ཅིག་གིས་ད་ལྟ་མུ་མཐུད་བྱེད་ཀྱི་མེད་འགྲོ། ཁོ་ཀ་སི་ཟེར་ཡ་དེ་ཡིན་གཅིག་མིན་གཅིག་འོས་བསྡུ་བྱེད་སའི་ད་ས་གནས་ཡོད་རེད་པ། དེ་དངོས་སུ་མི་ཡོང་བྱས་འོས་གཅིག་པོ་ཤོག་གུ་སྒང་བྲིས་བྱས་གཡུག་ཡ་མེད་པ་བྱས། ཚོགས་ཁང་ནང་ལ་ཡོང་། མི་ཚོ་དངོས་སུ་ཡོང་། འདིའི་ནང་ལ་འོས་མི་ལ་རྒྱབ་སྐྱོར་བྱེད་མཁན་མི་ཁག་འདྲ་མི་འདྲ་ད་གཉིས་གསུམ་ག་རེ་ག་ཚད་ཡོད་ནའི་དེ་ཚོས་འགྲེལ་བཤད་དང་འབོད་སྐུལ་བྱས། ཨ་ནི་དངོས་སུ་རང་མི་ཚོ་དེ་གྲོས་བསྡུར། ས་ཆ་ཁ་ཤས་ལ་གྲོས་བསྡུར་ཏོག་ཙམ་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་འོས་འཕང་ཡ་ཅིག་རེད་འདུག་ཨ། ཁོས་ཁོ་ཀ་སི་དེ་ཡིན་གཅིག་མིན་གཅིག་མི་ངོ་མ་གསོན་པ་ཡོང་བྱས་ཚོགས་ཁང་ནང་ལ་ཡོང་དགོས་ཀྱི་རེད། ད་འདི་རེད་ཁྱད་པར་དེ་གཙོ་བོ་གཅིག་ད་འདི་ལས་གཞི་འགོར་པོ་བྱས་མི་དངོས་གནས་ཡོང་ཡ་དེ་ག་དུས་ནས་དཀའ་ངལ་ཅིག་ཡོད་རེད་པ། ཡ། དཀའ་ངལ་ཡོད་པ་མ་ཟད་དཔེར་ན་ད་རེས་ཨ་ཡོ་ཝ་ལ་གནམ་གཤིས་གྲང་ངད་སྒང་དེ་ད་མི་ཡོང་དགོས་བྱུང་བ་རེད་པ། འདི་བྱེད་དུས་ཡང་དེ་མི་མང་པོ་ཡོང་མ་ཐུབ་པའི་སྐྱོན་ཆ་རབ་བྱས་ཕྲན་བུ་ཡོད་རེད། ཨ་ལས། ཨ་ནི་ད་ཨ་རིའི་ནང་གི་མངའ་སྡེ་ཚང་མ་ལ་ད་ལྟ་སྔོན་འགྲོའི་འོས་བསྡུ་གི་སྐབས་ལ་ད་ལྟ་ཁོ་ཀ་སི་ལབ་དེ་ཡོད་རེད་པས། ཡང་ན་མངའ་སྡེ་མ་འདྲ་མ་འདྲ་བ་ཡོད་རེད། ད་དེ་མངའ་སྡེ་འདྲ་མི་འདྲ་ནང་མི་འདྲ་མི་འདྲ་རེད། སྔས་མ་ཡིན་ན་ཁོ་ཀ་སི་ཟེར་དེ་མི་དངོས་སུ་ཡོང་ཡ་དེ་གྲངས་ཀ་མང་ཡོད་པ་འདྲ། ད་ད་ལྟའི་སྐབས་དེ་མངའ་སྡེ་མང་ཆེ་ནང་ལ་སྟབས་བདེ་དེ་ཤོག་གུ་སྒང་བྲིས་བྱས་གཡུག་ཡ་དེ་འདི་སྒང་འགྲོ་གི་རེད། ད་ད་ལྟ་ཨ་ཡོ་ཝ་ནང་བཞིན་ཁོ་ཀ་སི་ཟེར་ཡ་དེ་མངའ་སྡེ་དྲུག་བདུན་ཅིག་ལ་ཡོད་པ་འདྲ། ད་དུང་མུ་མཐུད་ནས། ཁོ་ཀ་སི་ལབ་ཡ་དེ་ད་མངའ་སྡེ་དེའི་ནང་གི་ས་གནས་སོ་སོ་གི་མི་དེ་ཚོ་འཛོམས། ཨ་ནི་གྲོས་བསྡུར་བྱས་བྱས་འོས་ཤོག་བླུགས། ཨ་ནི་ས་གནས་དེ་གི་འོས་གྲངས་ས་གནས་ས་གནས་ཀྱི་འོས་གྲངས་ཚང་མ་མཉམ་དུ་ཡར་བསྡོམས་བྱས། ཨ་ནི་སྐུ་ཚབ་དེ་ཚོ་གི་འོས་གྲངས་ནང་བཞིན་དེ་གྲངས་ཀ་བརྩི་གི་ཡོད་རེད་བ། དེ་མ་གཞི་འོས་ཤོག་གཅིག་རེ་གཅིག་རེ་གྲངས་ཀ་བརྩི་རྒྱུ་མ་རེད་བ། འོས་ཤོག་རེ་རེ་བཞིན་བརྩི་དགོས་རེད། ད་ད་ལྟ་གསལ་ཁ་བཟོ་དགོས་པ་དེ་ག་རེ་རེད་ཟེར་ན། ད་ལྟ་སྲིད་འཛིན་འོས་བསྡུའི་ལས་རིམ་འདི་འགོ་ཚུགས་པ་རེད་བ། ཡིན་ནའི་ད་ལྟའི་ལས་རིམ་འདི་གཅིག་ནས་འགོ་ཚུགས་ས་དེ་མངའ་སྡེ་སོ་སོ་རེད་མ་གཞི་རྒྱལ་ཡོངས་མ་རེད། ཨ་ནི་མངའ་སྡེ་དེ་ཚོ་རིམ་པས་བྱས་འགྲོ་དགོས་རེད། དཔེར་ན་ཨ་ཡོ་ཝ་ཟེར་ཡ་ད་ད་རེས་ཨིན་ཟླ་དང་པོའི་ནང་ཕྱིན་པ་རེད་བ། ད་ཨིན་ཟླ་གསུམ་པ་བཞི་པའི་ནང་རེས་མོས་བྱས་བྱས་མངའ་སྡེ་སོ་སོ་དེ་སྔོན་འགྲོའི་འོས་བསྡུ་དེ་སྡོད་ཀྱི་རེད། སྐབས་རེ་ཟླ་བ་གཅིག་ནང་གསུམ་བཞི་ཡོང་གི་རེད། ཁ་ཤས་ཡང་བདུན་ཕྲག་གཅིག་གཉིས་མེད་པ་དེ་འདྲ་ཡོང་གི་རེད། དེ་གང་ལྟར་ད་ལྟ་ལས་རིམ་དེ་སྔོན་འགྲོའི་དེ་མངའ་སྡེ་ནང་མངའ་སྡེའི་ཐོག་ལ་བྱས། འདི་ནས་ད་ཅི་ཞུས་པ་ནང་བཞིན་རེད། མངའ་སྡེ་དེ་ཚོའི་ནང་ལ་འོས་དེ་ད་ཁོ་ཀ་སི་བྱས་བྱས་གྲངས་ཀ་བསགས་པ་ཡིན་ནའི་འདྲ། དེ་མེད་ན་འོས་ངོ་མ་གཡུག་དུས་ག་རེ་གཡུག་དགོས་རེད་ཟེར་ན། ཆབ་སྲིད་ཚོགས་པ་སོ་སོ་སོའི་ཚོགས་ཆེན་ཅིག་ཡོད་རེད་པ། དེའི་དོན་དག་ལ་འོས་མི་དེ་གདམ་དགོས་པ་རེད། ཁོས་ད་ལྟ་གཅིག་བྱེད་དུས་མིང་དེ་སྲིད་འཛིན་འོས་མི་བྱས་བྱས་ཊྲམ་ཕ་བྱས་ཧེ་ལི་བྱས་ཌི་སན་ཊིས་བྱས་མིང་ཁ་ཤས་ཤིག་མཐོང་བ་ཡིན་ནའི། ས་གནས་སོ་སོ་ལ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་འོས་མི་དེ་བདམས་བྱས་འོས་མི་དེ་གས་ཨ་ནི་ལོ་མཇུག་ལ་ཆབ་སྲིད་ཚོགས་པ་དེ་སྤྱི་མཐུན་ཚོགས་པའི་ཚོགས་པ་དེ་རྒྱལ་ཡོངས་ཚོགས་ཆེན་ཚོགས་དགོས་རེད་པ། འདི་དུས་མཐའ་མ་ད་འོས་མི་དེ་གདམ་དགོས་པ་རེད། འོས་མི་དེ་ཚོས། ལགས་སོ། ཨ་ནི་ད་ལྟ་ད་ཁ་སང་ད་ལྟ་ཨ་ཡོ་ཝ་གི་མངའ་སྡེ་དེའི་ནང་གི་ཨོ་ཡ་མངའ་སྡེ་དེའི་ནང་གི་དེའི་འོས་ཤོག་གྲངས་ཀ་ལྟར་ན། སྲིད་འཛིན་ཟུར་པ་ཊྲམ་ལ་ད་སྐུ་ཚབ་ས་གནས་20་གི་འོས་གྲངས་དང་། ད་ནང་བཞིན་གྱི་ཡ་ད་ལྟ་ཌེན་སན་ཊིས་ཁོ་ལ་འོས་གྲངས་དགུ་བྱས། ཨ་ནི་ད་ལྟ་ནི་ཀི་ཧེ་ལི་ལ་འོས་གྲངས་བརྒྱད་འདུག་བ། དེ་ནང་བཞིན་འོས་མི་གཞན་པ་དེ་ཚོ་ཕལ་ཆེར་ཕྱིར་འཐེན་བྱས་ཡིན་ས་རེད། རེད་བས། རེད། ད་ད་ལྟ་གཞན་པ་བི་ཝེག་ར་མ་སྭ་མི་ཟེར་མཁན་ཞིག་འདུག་ཨ། ཁོ་རང་རྒྱ་གར་མི་རིགས་ཡིན། ཁོ་རང་ཕྱིར་འཐེན་བྱས་ཤག་འདི་མིན་པ་འདིའི་སྔོན་དེ་ཁྲིས་ཁྲིས་ཊི་ཟེར་མཁན་ཞིག་ཡོད་རེད་པ། དེ་བྱས། ད་ཁོ་ཚོ་ད་དེ་འོས་བསྡུའི་ལམ་གྱི་འདི་རེད་པ། སྔོན་འགྲོ་དེ་ཚོ་ད་ཨ་ནི་མང་ཚོགས་ཀྱི་བསམ་ཚུལ་དེ་ཚོ་བསྡུས་བྱས་ལྟ་གི་ལྟ་གི་བྱས་བྱས་གྲངས་ཀ་བརྒྱུད་ནས་ཡར་ལོངས་མ་ཐུབ་ན། ཨ་ནི་དངོས་ཡོད་གནས་ཚུལ་བསྟུན་བྱས་ཕྱིར་འཐེན་བྱེད་ཡ་རེད། ཁོས་ད་ད་ལྟའི་སྐབས་དེ་གནས་བསྡད་པ་རུ་ཅིག་ཕལ་ཆེར་ད་རེ་བ་རུ་ཕྲན་བུ་ཡོད་པ། སྲིད་འཛིན་ཟུར་པ་ཊྲམ་གྱི་འོག་ལ་ད་ལྟ་ཌི་སན་ཊིས་ཟེར་མཁན་ད་ནི་ཀི་ཧེ་ལི་ཟེར་མཁན་དེ་རེད། ཁོ་གཉིས་གཉིས་གྲངས་ཀ་ལོངས་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་གིས་གསུངས་ནང་བཞིན་རེད། གྲངས་ཀ་ཊྲམ་ལ་དགུ་བྱས། གཞན་པ་གཉིས་ལ་བཞི་རེ་ལྔ་རེ་ཞིག་འདུག་ཨ། ཁོས་ད་དེ་ཨ་ཡོ་ཝ་མངའ་སྡེ་ལ་རྒྱལ་ཡོངས་ཚོགས་ཆེན་སྒང་འགྲོ་དུས་མི་20་ཙམ་ཅིག་གིས་ད་ས་མིག་འདུག་ཨ། ཁོས་ད་ད་རེས་ཨ་ཡོ་ཝ་ལ་ཊྲམ་ལ་འོས་50%་ཐོབ་ཡོད་ཙང་མི་དགུ་ཙམ་རག་གཞན་པ་གཉིས་20%་20་ལ་མེད་ཙང་མི་བདུན་བརྒྱད་ཙམ་རག་འདུག་ཨ། འདུག་སེ་བྱས་བྱས་བརྒྱ་ཆའི་ཐོག་ནས་བགོ་བཤའ་ཞིག་ཐེབས། ཊྲམ་ལ་20་རེད་ཤག་འོང་། འོས་གྲངས་ས་གནས་ད་སྐུ་ཚབ་ཚོགས་པ་20་གི་དེ་རེད་འདུག་ཨ། ད་ད་ལྟ་དེའི་རྗེས་ཀྱི་ཊྲམ་གྱི་རྗེས་ལ་ད་ཁོ་ཚོའི་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་ལ་ད་ལྟ་ད་མི་གཉིས་དེ་མུ་མཐུད་ནས་ཡོང་གི་ཡོད་རེད་བ། ད་ལྟ་གཅིག་དེ་ཌི་སན་ཊིས་དང་ད་ལྟ་ནི་ཀི་ཧེ་ལི་ནི། དེ་གཉིས་ཆ་ལ་སྤྱི་ཚོགས་ནང་ལ་ཅིག་གདེང་འཇོག་ག་འདྲ་བྱེད་ཀྱི་འདུག་ད་དེ་ཏོག་ཙམ་སྣ་མིན་སྣ་ཚོགས་རེད། ཌི་སན་ཊིས་ཟེར་མཁན་དེ་ཟླ་བ་དྲུག་བདུན་གོང་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་འདུག་ད་དེའི་སྐབས་དེ་སྤྱི་མཐུན་ཚོགས་པའི་ད་ཚོགས་མི་ཚོའི་ནང་བསམ་ཚུལ་ག་རེ་ཡོད་རེད་ཟེར་ན། ད་ཊྲམ་དེ་ཕལ་ཆེར་ཁག་པོ་བྱས་མི་ཡོང་བསམ་པའི་བསམ་བློ་བཏང་པའི་སྐབས་དེ་ཌི་སན་ཊིས་ཚོར་དེ་རྒྱབ་སྐྱོར་ཆེན་པོ་བྱས། ཨ་ནི་ཁོ་རང་གི་བཤད་ཡ་དང་བྱེད་སྟངས་ཚང་མ་ཊྲམ་དཔེ་འདྲ་པོ་བྱས། ཁོས་ད་ཊྲམ་མེད་ནའི་ཊྲམ་གྱི་ཚབ་ཅིག་སླེབས་ས་རེད་བསམ་བྱས་རེ་བ་བྱེད་ཀྱི་ཡོད་རེད། ད་ཡིན་ནའི་བར་དེ་སྲིད་འཛིན་ཊྲམ་ཁོ་རང་ཟུར་པ་ཁོ་རང་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་དེ་ཚོགས་པ་ནང་ཁུལ་ཤུགས་ཆེན་པོ་ཡོད་ཙང་ཌི་སན་ཊིས་མར་ཆག་འདུག་ཨ། ཆག་པ་གཅིག་པོ་མ་རེད། ད་ཁོ་རང་གི་བཤད་སྟངས་དང་བྱེད་སྟངས་ཡང་སྐྱོན་རུབ་དེ་འདྲ་ཕྲན་བུ་ཕྲན་བུ་དེ། ད་དེ་ནས་ད་ལྟ་ནི་ཀི་ཧེ་ལི་ཞུ་མཁན་དེ་ད་ལྟ་སའུཐ་ཀེ་རོ་ལའི་ན་མངའ་སྡེའི་སྤྱི་ཁྱབ་ཟུར་པ་རེད་པ། ཁོ་རང་ཟླ་བ་ལྔ་དྲུག་སྔོན་ཞེ་དྲག་མི་འདུག་ད་བར་དེ་གནད་ཡོད་ཀྱི་མིང་ཡོད་པ་ཁ་ཤས་ཅིག་མར་ཕྱིར་འཐེན་བྱས་པ་རེད་པ། དེའི་རང་བཞིན་གྱི་གྲངས་ཀ་ཡར་ཆད་སྒང་ལ་སླེབས། འདི་རང་ཁོ་རང་བུད་མེད་ཡིན་པ། གྲངས་ཉུང་མི་རིགས་ཡིན་པ། དཔེར་ན་ད་ང་ཚོ་བོད་པ་ཚོ་མཁྱེན་གྱི་རེད། ཁོ་རང་ཕ་མ་དེ་རྒྱ་གར་ནས་རེད་དོ། ཁོ་རང་དངོས་གནས་བྱས་ན་རྒྱ་གར་རེད། ཡིན་ནའི་ཨ་མི་རི་ཀ་འཚར་ལོངས་བྱུང་བ་ད་རེད། ཁོ་འདི་འདྲ་ཡིན་ཙང་འདི་འདྲའི་ཆ་ནས་ཡང་དོ་སྣང་གཅིག་སླེབས། ཨ་ནི་ཁོ་རང་མངའ་སྡེ་སྤྱི་ཁྱབ་ཀྱི་ཉམས་མྱོང་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ལ་ཨ་མི་རི་ཀའི་སྐུ་ཚབ་བྱས་པ། འདི་འདྲའི་མང་པོ་ཅིག་ཐོག་ནས་ཨ་ནི་འགྲེལ་བཤད་རྒྱབ་ཡ་མཁས་པོ་མེད་འགྲོ། ད་ཁོ་རང་ཡར་ད་ལྟ་ཡར་འབར་བཞིན་པའི་སྒང་ལ་རེད། ལགས་སོ་ལགས་སོ། ཨ་ནི་ཁོ་ཚོ་གི་ད་མཐའ་མ་དེ་འོས་མི་དེ་གཏན་འཁེལ་ག་དུས་བྱེད་ཀྱི་རེད། འདི་ང་ཚོ་སྤྱི་མཐུན་ཚོགས་པ་གི་འོས་མི་ཡིན་ད་ལབ་ཡ་དེ། ད་འདི་སྤྱི་མཐུན་ཚོགས་པའི་དེ་ཕལ་ཆེར་ད་ལོ་མཇུག་ས་དེ་སླེབས་དུས་གདམ་གི་རེད། ལགས་སོ། མཐའ་མ་ཐོན་གི་རེད། སྤྱི་མཐུན་ཚོགས་པ་ཨ་ལས་ཚང་མ་དེ་འདི་ད་ལྟ་དུས་ཚོད་མང་པོ་ཅིག་ལ་ཕར་ད་ལྟ་ད་བགྲོ་གླེང་དང་གྲོས་བསྡུར་ད་དེ་འདྲའི་འགྲོ་བསྡད་དགོས་རེད་བ། འདི་རེད། མངའ་སྡེ་ཚང་མའི་ནང་ལ་ད་དེ་སྔོན་འགྲོའི་འོས་བསྡུ་ཞིག་འགྲོ་རེད་བ། ཁོས་ད་ལྟ་ཟླ་བ་བརྒྱད་དགུ་ཡོད་རེད། ཆབ་སྲིད་ཀྱི་འགྲོ་སྟངས་དེ་ཟླ་བ་བརྒྱད་དགུའི་ནང་ལ་ག་རེ་ཆགས་མ་ཆགས་སུ་གཅིག་ལབ་ཐུབ་མ་རེད། ཨ་ནི་བརྒྱུད་རིམ་འདིའི་ཁྲོད་ནས་ད་ལྟ་ད་ང་ཚོའི་སྲིད་འཛིན་ཟུར་པ་ཌོ་ནལ་ཊྲམ་ལ་སྔོན་མ་སྲིད་འཛིན་གྱི་ལས་གནས་ཀྱི་སྐབས་ལ་ད་ཅིག་དབང་ཆ་ལོག་སྤྱོད་བྱས་ཡོད་རྒྱུ་ད་དེ་འདྲའི་གི་ནག་ཉེས་མང་པོ་ཅིག་ཁྲིམས་ཁང་ལ་ཁ་མཆུ་གཏུགས་ཡོད་རེད་བ། ཁྲིམས་ཁང་ནང་ལ་ཁ་མཆུ་ཐོན་ཡོད་རེད། འདི་ཚོ་གི་ཁོང་ལ་ད་ལྟ་ཅིག་འོས་བསྡུའི་བརྒྱུད་རིམ་གྱི་ཁྲོད་ནས་འགོག་རྐྱེན་འཕྲད་གི་རེད་པས། ད་འདིའི་ཐོག་ལ་ད་གནས་ཚུལ་ཤེས་མཁན་ཚོས་འགྲེལ་བཤད་ག་རེ་རྒྱབ་ཡོད་རེད་ཟེར་ན། འགོག་རྐྱེན་ཞེ་དྲག་འཕྲད་ཀྱི་རེད། ག་རེ་བྱས་ཟེར་ན་ཁྲིམས་ཀྱི་གནད་དོན་འདི་ཚོ་ཆུང་ཆུང་མ་རེད། དེ་སྔོན་ཡིན་ན་ཨ་མི་རི་ཀའི་ཆབ་སྲིད་པ་དང་ས་གནས་ཀྱི་འོས་བསྡུ་འོས་མི་ཡིན་ནའི་རེད། ཞིང་ཆེན་གྱི་འོས་མི་ཡིན་ནའི་རེད། ལྷག་པར་དུ་སྲིད་འཛིན་འོས་མིར་འགྲོ་མཁན་ལ་ཁྲིམས་དང་འབྲེལ་བ་ཡོད་པའི་གནས་ཚུལ་ཆུང་ཆུང་བྱུང་བ་ཡིན་ནའི་འདི་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་ཆགས་བྱས་ཆབ་སྲིད་ཀྱི་ལས་ཀ་ལ་ལམ་ལྷོང་ཁྱོན་འགྲོ་གི་ཡོད་མ་རེད། ད་ད་ལྟ་ཊྲམ་གྱི་དུས་ཚོད་དེ་ དམིགས་བསལ་ཟེར་བ་རེད་པས། ད་གཞན་དང་མི་འདྲ་བ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་ཁོ་རང་ལ་ནག་ཉེས་ག་རེ་བྱུང་བ་ཡིན་ནའི་ཅིག་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་རྣམ་འགྱུར་ཅིག་ད་འདི་ཊམ་གྱི་མི་འགྲེལ་བཤད་རྒྱབ་སྟངས་ལ་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་ཁོ་རང་རྒྱབ་སྐྱོར་བྱེད་མཁན་ཚོས་ཁོ་རང་ངོས་འཛིན་བྱེད་སྟངས་དེ་འདྲ་ཡིན་ཙང་། ད་ལྟ་ཁྲིམས་ཀྱི་ཐོག་ནས་གནས་ཚུལ་ཆེན་པོ་ཁ་ཤས་ཡོད་རེད་པ། གཅིག་ནས་ནིའུ་ཡོག་ལ་སྔོན་མ་ཁོ་རང་གི་ཚོང་ལས་ཀྱི་ཐོག་ལ་དྲང་པོ་མ་བྱས་པའི་ཁ་མཆུ་ཅིག་འགྲོ་བཞིན་པ་རེད། འགྲོ་བཞིན་པ་མ་ཚད་ཁྲིམས་ཁང་ནས་ད་ནོར་འཁྲུལ་བྱུང་ཤག་ད་ཉེས་པ་ག་ཚད་བཏང་མ་བཏང་སྒང་བསྡད་བསྡད་ཡོད་རེད། དེ་ནས་བུད་མེད་ཅིག་ལ་བཙན་གཡེམ་བྱས་པའི་གནས་ཚུལ་ཅིག་དེ་ཐག་ཆོད་བྱས་མང་ཉུང་ཞིག་མ་ཤེས་ཡང་གུན་གསབ་སྤྲད་དགོས་ཡ་ཅིག་ཆགས་ཚར་བ་རེད། ད་དེ་འདྲའི་གལ་ཆེ་ད་ཆབ་སྲིད་དང་འབྲེལ་བ་ཡོད་པ་ཕ་ལོ་རི་ཌ་མངའ་སྡེ་ལ་ཁྲིམས་ཅིག་ག་རེ་ཡོད་རེད་ཟེར་ན། ཁོ་རང་སྲིད་འཛིན་གྱུར་པའི་རྗེས་ལ་གཞུང་གི་ལས་ཀ་དང་འབྲེལ་བ་ཡོད་པའི་ཡིག་ཆ་ད་ཕོན་ཆེན་པོ་ཞེ་པོ་ཅིག་ཡག་པོ་བྱས་ནས་མི་ཨ་རི་གཞུང་རྩིས་སྤྲོད་བྱེད་དགོས་རེད་པ། ལས་ཀ་འཁྱུར་དུས་རྩིས་སྤྲོད་མ་བྱས་བྱས་སྒེར་གྱི་མི་སོ་སོའི་ནང་ལ་འཁྱེར་ཕྱིན་བྱས་ས་གནས་རུ་ཁག་གཉིས་གསུམ་ཅིག་ལ་འཁྱེར་བའི་གནས་ཚུལ་འདུག་ཨ། ད་འདི་ཁྲིམས་འགལ་དང་རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱི་གནད་དོན་ཆེན་པོ་རེད་ཟེར་བྱས་ཨ་རི་གཞུང་གིས་ཁ་མཆུ་བཙུགས་ཡོད་རེད། ཨ་རི་གཞུང་གིས་ཟེར་བ་རེད། ད་ཨ་རི་གཞུང་རང་ནས་ཁྲིམས་ཀྱི་ལས་ཁུངས་ནས་ད་འདི་ད་ལྟ་ཐག་ཆོད་ཡོད་མ་རེད་དེ། ད་ཆེ་ཆུང་ལ་མ་བལྟས་པའི་ཁྲིམས་འགལ་ཡིན་པ་ད་གསལ་པོ་ཞེ་དྲག་རེད། ད་འདིའི་གནོད་སྐྱོན་གཅིག་ཡོང་གི་རེད། ཨ་ནི་མཐའ་མ་གལ་ཆེ་ཤོས་འདི་ཨིན་ཟླ་དང་པོའི་ཚེས་6ལ་ཨ་མི་རི་ཀའི་གྲོས་ཚོགས་ལ་ད་ངོ་རྒོལ་དང་སྦྲགས་ནས་སྒེར་ལངས་ངོ་རྒོལ་ཤུགས་ཆེན་པོ་བྱུང་བ་རེད་བ། གྲོས་ཚོགས་ནང་ལ་མི་ཕྱིན་བྱས་གཏོར་སྐྱོན་བྱས་པ། ད་འདི་ཨ་རི་གཞུང་གིས་ཡང་ནག་ཉེས་ག་རེ་བཙུགས་པ་རེད་ཟེར་ན། ཁྲིམས་ཀྱི་འགལ་བ་མ་ཚད་རྩ་ཁྲིམས་དང་འགལ་བྱས་རྒྱལ་ཁབ་ལ་ངོ་རྒོལ་བྱས་པའི་ད་ནག་ཉེས་འདུག་ཟེར་བྱས་བཙུགས་ཡོད་རེད། ད་འདི་གནད་དོན་ཆེན་པོ་རེད། ད་འདི་ཁོ་རང་སྐྱོན་ཆེན་པོ་བྱེད་སྲིད་པ་རེད། ཨ་ནི་མ་ཟད་འོས་བསྡུའི་སྐབས་ཀྱི་ད་རྙོག་དྲ་ཚང་མས་གཞི་བཞག་ས་དེ་སྲིད་འཛིན་ཊམ་ཟུར་པས་སྔས་མའི་འོས་བསྡུ་དེ་དྲང་པོ་བྱུང་མ་སོང་ཟེར་ཡག་གི་ལས་འགུལ་ཞེ་པོ་ཅིག་སྤེལ་བ་རེད་བ། ད་དེ་ཚོ་ཨ་རི་གཞུང་དང་ཁྲིམས་ཁང་ཁག་ཁ་མཆུ་ཁག་50 60ནང་ལ་འོས་བསྡུ་དེ་སྐྱོན་མི་འདུག་ཟེར་བྱས་གསལ་པོ་བྱུང་ཚར་བ་རེད། ཡིན་ནའི་ཁོ་རང་དང་ཁོ་རང་གི་ཕྱོགས་གཏོགས་ཚོས་ལས་འགུལ་མང་པོ་སྤེལ་བྱས། ལྷག་པར་དུ་ཇོར་ཇི་ཡ་ཟེར་མངའ་སྡེ་ཅིག་ཡོད་རེད་པ། དེའི་ནང་ལ་མངའ་སྡེའི་སྤྱི་ཁྱབ་དང་སྤྱི་ཁྱབ་ལས་རོགས་དང་ཨ་ནི་འོས་བསྡུ་ལས་ཀ་བྱེད་མཁན་ལ་ད་དེ་འོས་བསྡུ་དེ་དྲང་པོ་མ་བྱུང་ཟེར་ལབ་དགོས་ཡོད་ཟེར་བྱས་ཨུ་ཚུགས་ཞེ་དྲག་བརྒྱབ་འདུག་ཨ། ད་འདི་ས་གནས་ཀྱི་ཁྲིམས་དང་འགལ་སོང་ཟེར་བྱས་ཁ་མཆུ་ཆེན་པོ་བྱུང་བ་རེད། ཁོས་ད་དེ་ཚོ་ཚང་མ་བྱུང་བ་ཡིན་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ཁོས་ད་ཡིན་ནའི་ད་ལྟ་འོས་མི་དེ་བསྡད་ཡོད་རེད། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་འོས་བསྡུའི་ཁྲོད་ནས་ཕྱིར་འཐེན་བྱེད་དགོས་བྱུང་སྲིད་ཀྱི་དེ་འདྲ་ཡོད་ཡོང་སྲིད་ཀྱི་རེད་པས། གལ་ཏེ་ནག་ཉེས་དེ་ཚོ་ཚང་མ། ད་ནག་ཉེས་དེ་ཚོ་ཁྲིམས་ཁང་སླེབས་བྱས་གཅིག་བྱས་ན་ནག་ཉེས་བཙུགས་པ་ནང་བཞིན་ཁྲིམས་ཀྱི་ཐག་གཅོད་བྱེད་དུས་ནག་ཉེས་ཕོག་ན། གཅིག་བྱས་ན་བཙོན་ཁང་འགྲོ་དགོས་ཡག་གི་གནད་དོན་ཆགས་སྲིད་པ་རེད། ད་ཡིན་ནའི་ད་ལྟའི་མི་ལམ་ལུགས་སྲོལ་བྱས་པ་ན་གལ་ཏེ་བཙོན་ཁང་ནང་ལ་འགྲོ་དགོས་བྱུང་བ་ཡིན་ནའི་འོས་ཐོབ་པ་ཡིན་ན་ཡང་གཅིག་བྱས་ན་ཨ་མི་རི་ཀའི་སྲིད་འཛིན་བཙོན་ཁང་ནས་ལས་ཀ་བྱེད་ཡ་དེ་འདྲའི་མི་སྲིད་མ་རེད་ཟེར་ཏེ་བཤད་ཀྱི་ཡོད་རེད། ཁོས་ད་དེ་གནས་ཚུལ་དེ་ཚོ་ཏོག་ཙམ་ཐག་རིང་པོ་རེད། ལགས་སོ། ཨ་ནི་ད་ལྟ་སྐུ་ངོ་སྒང་ནས་ཊམ་གི་ནག་ཉེས་གཅིག་དེ་ཨ་མི་རི་ཀ་གི་གཞུང་ལ་ངོ་རྒོལ་བྱེད་རྒྱུ་དེ་རེད་ལབ་གི་འདུག་སྤྱིར་བཏང་ཨ་རིའི་ནང་ལ་ད་ཅིག་ངོ་རྒོལ་དང་འདུ་འཛོམས་དང་དེ་ཚོ་ཚང་མ་རང་དབང་རེད་བ། ད་ང་ཚོས་རྒྱ་ནག་ནང་ལ་བོད་མི་དེ་ཚོ་གི་ངོ་རྒོལ་བྱེད་ཡ་ད་དེ་འདྲའི་གི་དེ་ཐོབ་ཐང་ཡོད་པ་མ་རེད་མ་གཏོགས། དེ་འདྲའི་གི་བྱུང་བ་ཡིན་ན་འཛིན་བཟུང་དང་དེ་འདྲའི་བྱེད་དགོས་ར། ཨ་ནི་ཨ་རིའི་ནང་ནས་ངོ་རྒོལ་བྱས་ནས་ཉེས་ཅན་པ་དང་ཁྲིམས་འགལ་ལ་བརྩི་གི་ཡོད་ན་ནི་ཨ་རིའི་ནང་གི་དེ་ག་འདྲ་ཆགས་རེད། དེ་ལ་འགྲེལ་བཤད་ག་འདྲ་རྒྱག་དགོས་རེད། ད་དེ་འགྲེལ་བཤད་དེ་རྒྱག་དགོས་རེད། སྤྱིར་བཏང་མི་མང་གི་ངོ་རྒོལ་བྱེད་ཡ། ངོ་རྒོལ་རྣམ་འགྱུར་བསྟན་ཡ་རེད་བ། ཁྲོམ་སྐོར་བྱེད་ཡ། སྙན་ཞུ་ཕུལ་ཡ། ཡི་གེ་བཀྲམ་ཡ། ཨ་ནི་འབོད་སྐུལ་བྱེད་ཡ་དེ་ཚོ་ཚང་མ་ཆོག་གི་རེད། ཡིན་ནའི་ག་རེ་ཟེར་རེད། ས་གནས་ཀྱི་ཉེན་རྟོག་པ་དང་རེད་བ། གཞུང་གི་ལས་བྱེད་པ་ལ་ཨ་ནི་ད་ལུས་ཀྱི་ཐོག་ནས་ད་གནོད་པ་བྱས་པ་རེད་བ། ལག་པ་བརྒྱབ་པ་ལ་སོགས་པ་འདིའི་ཐད་རྩ་བ་ཉིད་ནས་ཆོག་གི་མ་རེད། ཞི་བའི་ཐོག་ནས་ད་ངོ་རྒོལ་དང་འབོད་སྐུལ་བྱས་ཏེ་ཆོག་གི་རེད། ད་ལྟ་ཨ་མི་རི་ཀའི་གྲོས་ཚོགས་འདིའི་ནང་ལ་རྙོག་དྲ་ཡོང་ཡ་འདི་ངོ་རྒོལ་བྱེད་མཁན་ཚོ་ཡོང་ཉེན་རྟོག་པ་དང་མི་ལས་བྱེད་པ་ཚོ་ལ་གདོང་ཐུག་དང་ཨ་ནི་ཁྲིམས་འགལ་ཐོག་ནས་སྒོ་དང་སྒེའུ་ཁུང་བཅག་གྲོས་ཚོགས་ནང་ལ་ཡོང་ལས་ཁུངས་ནང་ལ་ཕྱིན་དོ་བ་ཡིག་ཆ་དང་དེ་ཚོ་ལ་ལག་པ་བརྒྱབ་གྲོས་ཚོགས་ཚོགས་མི་གི་སྲོག་ཞིག་དང་ལ་ཉེན་ཁ་ཐུག་བྱས་པ་རེད་པ། དེའི་ནང་ནས་སྲིད་འཛིན་གཞོན་པ་ པེན་སི། མའིག་པེན་སི་ལ་ངོ་རྒོལ་ཤུགས་ཆེན་པོ་ཞིག་བྱས་བྱས། ད་མའིག་པེན་སི་བསད་ཀྱི་ཡིན་ཟེར་བྱས་འབོད་སྒྲ་བྱས་པ་རེད་ད། འདི་བྱེད་དགོས་ཡ་དེ་དེའི་སྔོན་ལ་སྲིད་འཛིན་ཁྲམ་གྱིས་འབོད་སྐུལ་བྱས་བྱས། མའིག་པེན་སི་གིས་ངས་མངགས་ཆ་བྱས་པ་དེ་བྱས་མ་སོང་ཟེར་བྱས་འདི་ཟེར་གྱི་ཡོད་རེད། འདི་ནག་ཉེས་ཆེན་པོ་ཡོང་ཡ་དེ་ད་ཁྲིམས་འགལ་བྱས་པ་དེ་གས་ཡིན་པ་བྱས། དེའི་ནང་ནས་ནག་ཉེས་ཆེ་ཤོས་དེ་དེའི་སྐབས་དེ་གྲོས་ཚོགས་ཚོགས་བྱས། སྲིད་འཛིན་གྱི་འོས་བསྡུ་གཏན་འཁེལ་ཚར་བ་དེ་གཏན་འབེབས་བྱེད་ཀྱི་ཡོད་རེད། མངའ་སྡེ་རེ་རེ་གི་གྲངས་འབོར་དེ་ཡིན་ཟེར་བྱས། ཨ་ནི་མངའ་སྡེ་རེ་རེ་གི་དེ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནས་ད་དེ་ངོས་ལེན་བྱེད་ཀྱི་ཡོད་ཟེར་གཏན་འབེབས་བྱས་པའི་སྒང་དེ་ངོ་རྒོལ་བྱས་པ་རེད། ཁོས་རྩ་ཁྲིམས་དང་འགལ་བ། རྒྱལ་ཁབ་ལ་ངོ་རྒོལ་བྱས་པའི་ནག་ཉེས་བཙུགས་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་དམངས་གཙོ་ཚོགས་པ་གི་སྲིད་འཛིན་འོས་མི་ད་འདི་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་ད་གཏན་འཁེལ་བྱས་ནས་དེ་མ་གཞི་གཞན་པ་མེད་ཡིན་གྱི་རེད་བ། ད་ལྟ་བར་དུ་ཡོད་མ་རེད། སྲིད་འཛིན་བྷའི་ཌེན་ད་འོས་ནང་བསྐྱར་དུ་ཕེབས་ཀྱི་ཡིན་གསུངས་པ་རེད། ཨ་ནི་དམངས་གཙོ་ཚོགས་པ་ནས་ཁོ་རང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ས་རེད། ད་བཤད་ཡ་ལ་ཡང་ཁ་ཤས་ཀྱིས་བསམ་ཚུལ་ཤུགས་ཆེན་པོ་བཤད་དགོས་རེད། ང་ཚོ་དམངས་གཙོ་ཚོགས་པའི་འདི་ནང་ལ་སྲིད་འཛིན་བྷའི་ཌེན་ལ་འགྲན་བསྡུར་བཟོ་རེད། ཡིན་གཅིག་མིན་གཅིག་དགོས་རེད། བགྲོ་གླེང་བྱེད་དགོས་དགོས་རེད། གནས་ཚུལ་ལྟར་འདི་རེད། འདི་མིན་པ་ལོ་གཞོན་པ་མང་པོས་སྲིད་འཛིན་བྷའི་ཌེན་ལ་ཡང་ལོ་ནའི་བབ་ཀྱིས་ད་ལས་ཀ་འགན་འཁྱེར་ཐུབ་ཀྱི་རེད་མ་རེད། སྲིད་འཛིན་བྷའི་ཌེན་མཚམས་མཚམས་ལ་བཀའ་མོལ་གནང་དུས་འཁྲུག་གི་འདུག་གོམ་པ་རྒྱབ་དུས་རིག་གི་འདུག་ཟེར་ཡང་དེ་འདྲའི་སྐྱོན་བརྗོད་བྱེད་མཁན་ཡོད་རེད། དེ་ཚོ་ད་དངོས་ཡོད་གནས་ཚུལ་རེད། ཡིན་ནའི་དམངས་གཙོ་ཚོགས་པའི་ད་འགོ་ཁྲིད་ཚོ་དང་མང་ཆེ་ག་རེ་ཟེར་ན། ད་ད་ལྟའི་སྐབས་དེ་འོས་མི་ཡག་ཤོས་སྲིད་འཛིན་བྷའི་ཌེན་རེད། དགུང་ལོ་ཡར་ཙམ་ཕེབས་ཡོད་རེད་དེ། ད་ལྟ་ཁོ་རང་གྲུང་ཐག་ཆོད་འདུག་མ་ཟད་ལོ་4འི་ནང་ལ་གྲུབ་འབྲས་དངོས་གནས་ཧ་ལས་པ་ཨ་མི་རི་ཀའི་སྤྱི་ཚོགས་ལ་ཕན་པ། མ་འོངས་ཀྱི་འཛུགས་སྐྲུན་ལ་ཕན་པའི་ལས་གཞི་ཆེན་པོ་བསྒྲུབས་ཡོད་རེད། ཁོས་ང་ཚོ་མི་གསར་པ་ད་ལྟ་དགོས་ཡ་མི་འདུག་ཟེར་བྱས་འདི་བཤད་ཡོད་རེད། སོ། ཨ་ནི་ཨ་རིའི་ནང་ལ་ད་ལྟ་སྲིད་འཛིན་འོས་མི་ལ་ད་ཚོགས་པ་གསར་བ་དང་ཡང་ན་ཚོགས་པ་གསུམ་པ་དེ་འདྲ་ཡོང་སྲིད་ཀྱི་རེད་པས། འོས་བསྡུའི་ནང་ལ་ག་དུས་ནས་དེ་ཡོང་སྲིད་པ་རེད། སྤྱིར་བཏང་ཨ་མི་རི་ཀའི་ནང་ད་ཆབ་སྲིད་ཚོགས་པ་ཆེ་ཤོས་གཉིས་རེད་བ། ཡིན་ནའི་ག་དུས་ཡིན་ནའི་ཚོགས་པ་ལྗང་ཁུ་གཅིག་གིས་འོས་མི་གཅིག་རྟག་པར་ཞིག་བཏང་གི་རེད། ད་ཐོབ་ཡག་ད་ཡོད་མ་རེད། བརྒྱ་ཆ་1གིས་ལོངས་ཀྱི་ཡོད་མ་རེད། ཨ་ནི་ཡིན་ནའི་སྐབས་རེ་སྐབས་རེ་ཡང་མི་དེ་འདྲའི་སྒེར་པ་དེ་འདྲའི་ལངས་བྱས་ཁ་ཤས་བརྒྱ་ཆ་10 15དེ་འདྲའི་སླེབས་པ་དེ་འདྲའི་དེ་སྔོན་བྱུང་ཡོད་མ་རེད། བྱུང་ཡོད་རེད། ད་ད་ལྟའི་སྐབས་ལ་ཡང་སྒེར་པ་དེ་འདྲའི་ལངས་མཁན་གཅིག་གཉིས་ཡོད་སྲིད་གོ། འདིའི་ནང་ནས་གཅིག་སྔས་མ་སྲིད་འཛིན་ཀེ་ནེ་ཌི་གི་སྐུ་མཆེད་འགྲོ་མཁན་ཅིག་ཡོད་རེད། ཁོ་རང་གཅིག་ཡོད་རེད། འདི་མིན་པ་གཞན་པ་འདི་འདྲ་ཡང་གཅིག་གཉིས་རིམ་པས་སླེབས་སྲིད་ཀྱི་རེད། ཡང་ཆབ་སྲིད་པའི་ནང་ལ་ཡོད་པ་ཁག་ཅིག་གིས་ད་ང་ཚོ་སྤྱི་མཐུན་ཚོགས་པ་མེད། དམངས་གཙོ་ཚོགས་པ་མེད། ང་ཚོ་མིང་མེད་པའི་ཚོགས་པ་ཟེར་བྱས་བྱས་ཡང་མངའ་སྡེ་ཚང་མའི་ནང་ང་ཚོ་འོས་མི་ཞིག་བཏོན་གྱི་ཡིན་ཟེར་བྱས་བྱས་ཟླ་བ་ལྔ་དྲུག་གོང་ལ་དྲིལ་བསྒྲགས་ཤུགས་ཆེན་པོ་བྱས་པ་རེད། ཡིན་ནའི་ཡང་མཚན་ལྡན་གྱི་མིང་ཡོད་པ་རེད་བ། སྲིད་འཛིན་འོས་དངོས་གནས་ཐོབ་ཀྱི་རེད་བསམ་ཡག་གི་འོས་མི་ད་ལྟ་ཁོ་ཚོར་རག་མི་འདུག་ལགས་སོ། ཨ་ནི་ད་ལྟ་ད་སྤྱིར་བཏང་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡིན་ན་རེད། ཨ་མི་རི་ཀ་གི་མི་མང་གི་ནང་ལ་ཡིན་ན་རེད། ཆབ་སྲིད་པ་གི་ནང་ལ་ཡིན་ན་རེད། སྲིད་འཛིན་ཌོ་ནལ་ཁྲམ་གི་སྲིད་བྱུས་འཛིན་ཕྱོགས་མང་པོ་ཅིག་ལ་དགའ་མོས་བྱེད་མཁན་ཡོད་རེད་ལ། ངོ་རྒོལ་བྱེད་མཁན་མང་པོ་ཅིག་ཡོང་གི་ཡོད་རེད་བ། ད་དེའི་སྒང་ལ་ཨ་ནི་ད་འདི་དུས་ཚོད་ལ་ད་ཁྲིམས་ཁང་དུ་ཁ་མཆུ་ཡིན་ན་མང་པོ་ཅིག་འགྲོ་གི་ཡོད་རེད་བ། ཨ་ནི་འདི་འདྲའི་གི་མི་གཅིག་ལ་ག་རེ་བྱས་ནས་ག་ལབ་དགོས་རེད། རྒྱབ་སྐྱོར་བྱེད་མཁན་ཨ་འདྲའི་མང་པོ་ཅིག་ཡོང་གི་ཡོད་དུས་སྐབས་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ཤེས་ཡོན་མེད་རྒྱུ་ད་ཅིག་གླེན་པ་དང་ལྐུགས་པ་དེ་འདྲའི་ནི་ཡིན་གྱི་མ་རེད་བ། དེ་ཡིན་དུས་འདི་ག་འདྲའི་འདྲ་བོ་ཅིག་ལ་ང་ཚོས་ད་ངོས་འཛིན་བྱེད་དགོས་བ། ད་དེ་འགྲེལ་བཤད་མང་པོ་ཡོད་རེད། སྤྱིར་བཏང་འདི་རེད་བ། ད་ཁོ་རང་ལ་སྤྱི་མཐུན་ཚོགས་པའི་ནང་ལ་ཉུང་ཤས་ཅིག་གིས་རྒྱབ་སྐྱོར་དེ་བརྟན་པོ་ཡོད་རེད། ཁོས་ཟེར་ཡ་ལ་སྤྱི་མཐུན་ཚོགས་པའི་ནང་ཕྱེད་ཀ་ཕྱེད་ཀ་ཙམ་ཡོད་ཀྱི་རེད་ཟེར་གྱི་ཡོད་རེད། ཕྱེད་ཀ་ཕྱེད་ཀ་ཙམ་ཡོད་རེད་དེ། ཁོང་ཚོ་འོས་གཡུག་ས་དང་ལས་འགུལ་སྤེལ་དགོས་ས་ལ་ཁོང་ཚོ་དཔེ་ཐོན་ཐུབ་ཀྱི་ཡོད་རེད། ཁོས་གྲངས་འབོར་ཕྱེད་ཀའི་ཕྱེད་ཀ་ལ་མེད་ནའི་ནུས་པ་དེ་ཕྱེད་ཀ་ལྷག་ཅིག་གིས་ཐོན་ཐུབ་ཀྱི་ཡོད་རེད། ཁོས་སྤྱི་མཐུན་ཚོགས་པ་རྦད་ད་ཁྲམ་གྱི་ནུས་པའི་འོག་ལ་ཚུད་ཡག་གི་འདི་རེད་ཟེར་གྱི་ཡོད་རེད། བརྒྱ་ཆ་25ལ་མེད་ནའི་25དེ་ཧྲག་ཧྲག་མདུན་དེ་ཐོན་དུས་བརྒྱ་ཆ་50ཡོད་པའི་ནུས་པ་ཞིག་རེད། ཨ་ནི་ཡིན་ནའི་ཁོ་རང་ལ་ཁ་ཅིག་གིས་ད་ལྟ་གསུངས་པ་ལ་རེད། སྤྱི་མཐུན་ཚོགས་པ་མི་དེ་ཚོ་བས་ད་ཁྲམ་གྱིས་བཤད་ཡག་གང་བྱུང་མང་བྱུང་མཚམས་མཚམས་ལ་མི་ལ་ཕོག་ཡག་གི་སྐད་ཆ། ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཐོག་ལ་བརྒྱུད་ནས་ཨ་རིའི་སྔས་མའི་སྲིད་བྱུས་དང་མི་འདྲ་བ། དཔེར་ན་ཡོ་རོབ་ཀྱི་མཐུན་ཚོགས་ཀྱི་དམག་དོན་གྱི་སྒྲིག་འཛུགས་དེ་མེད་པ་བཟོ་གི་ཡིན་ཟེར་ཡ། ཨ་ནི་ཨ་མི་རི་ཀ་དང་འགལ་ཟླ་འགྲོ་མཁན་པུ་ཏིན་དང་ཀིམ། བྱང་ཀོ་རི་ཡ་གི་ཀིམ་ཞིག་དང་ལ་ཨ་མི་རི་ཀ་དང་རྦད་འགལ་ཟླ་ད་ལོ་བརྒྱ་ཧ་ལམ་50 60ཡོད་པའི་དེ་ཚོ་ལ་ཡང་སྲིད་འཛིན་ཁྲམ་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ། འདི་དཔེ་ནོར་འཁྲུལ་ཆེན་པོ་རེད་ཟེར་གྱི་ཡོད་རེད་དེ། ཁ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར། འདི་ག་རེ་རེད་ཟེར་བཤད་དུས་ཁ་ཅིག་གིས་ཟེར་ན། ད་ཨ་མི་རི་ཀའི་སྤྱི་ཚོགས་འདི་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པ་རེད། འགྱུར་བ་དེ་ག་རེ་རེད་ཟེར་ན། ད་འདས་པའི་ལོ་200 300ནང་ལ་མི་མང་ཆེ་ཡུ་རོབ་ཁུལ་ནས་ཡིན་པ་རེད་པ། གཞིས་ཆགས་མཁན། དེའི་ནང་ནས་ཡེ་ཤུ་དང་ནུབ་ཕྱོགས་ཀྱི་ཆོས་དང་རིག་གཞུང་གི་ལྟ་བ་ཡིན་པ་ཞིག་རེད། ད་འདས་པའི་ལོ་50ནང་ལ་རིམ་པས་འགྱུར་བ་ཞིག་འགྲོ་དུས་ཨ་མི་རི་ཀའི་ནང་ལ་མི་འབོར་དེ་ཤར་ཕྱོགས་དང་བྱང་ཕྱོགས་དང་ད་ཨ་ཧྥེ་རི་ཀ་དང་ག་ས་ག་ནས་མི་འབོར་ད་ཨ་མི་རི་ཀའི་ནང་རང་བཞིན་གྱི་མི་འབོར་རྒྱ་ཆེ་ཆེ་རུ་འགྲོ་གི་ཡོད་རེད། དེའི་སྒང་ལ་ཆོས་ཨ་མི་རི་ཀའི་ནང་ལ་ཡེ་ཤུ་ཆོས་དེ་དོན་དམ་ལ་མར་ཉམས་ཀྱི་ཡོད་རེད། ཨ་ནི་མ་ཟད་ད་འགྱུར་བ་དེ་ཚོ་འགྲོ་དུས་ད་མི་རིགས་དཀར་པོ་དང་ནུབ་ཕྱོགས་ཀྱི་ཞེན་ཁོག་ཡོད་པ་མང་པོ་ཨ་ནི་འདི་བྱེད་ཀྱི་འདུག་ཟེར་བ་རེད། ད་སོ་སོའི་རིག་གཞུང་དང་སོ་སོའི་མི་རིགས། ད་མི་རིགས་ཞེན་ཁོག་ཟེར་བ་རེད། མི་རིགས་དཀར་པོ་ཞེན་ཁོག་འདི་ལ་སྐྱོན་བྱེད་ཀྱི་འདུག་ཟེར་བྱས། འདི་ད་དོན་དམ་ལ་ཕྲན་བུ་ངོ་མ་རེད། ཡིན་ནའི་འདི་ད་ཉེན་ཁ་འདུག་འདི་སྐྱོན་ཆེན་པོ་བྱེད་ཀྱི་འདུག་ཟེར། ད་ཞེད་སྣང་རབ་འདི་སུས་ལངས་དགོས་རེད་ཟེར་ན། སྲིད་འཛིན་ཊམ་གྱིས་ལངས་ཀྱི་ཡོད་པ་འདྲ། དང་ཁོ་རང་དང་ཕྱོགས་གཏོགས་ད་འདི་སྐྱོན་བྱེད་ཀྱི་ཡོད་རེད་ཟེར་བ་རེད། ལགས་སོ། ཨ་ནི་སྐུ་ངོ་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ང་ཚོའི་ལས་རིམ་ལ།